ལེ་ཨ་ནི་ཡང་བསྐྱར་བསྐྱར་དུ་བརྗོད་དགའ་བསུ་ཆེ། Welcome back to my channel. ད་ད་རིང་གི་བརྙན་ཐུང་འདི་ག་རེ་སྐོར་ལ་རེད་ལབ་ན་གྲོགས་པོ་དང་གྲོགས་མོའི་སྐོར་རེད་ར། སྤྱིར་བཏང་གི་ནམ་རྒྱུན་འགྲོ་ཡིན་ན་མི་རྒྱུ་ཡོད་མཁན་དེ་ཚོ་རྒྱུ་ངོམ་དགོས་རེད་ཡ། ཤེས་བྱ་ཡོན་ཏན་ཡོད་མཁན་དེ་ཚོ་ཤེས་བྱ་ཡོན་ཏན་ངོམ་གི་ར། ད་ང་ལ་སྙིང་རྗེ་འདི་གཉིས་ཆ་ངོམ་ཡ་འགྲོ་ཞིག་མེད་ཡ། ཤེས་བྱ་ཡོན་ཏན་ཡང་མེད་རྒྱུ་ཡང་མེད་ཡ། ཡིན་ནའི་ད་ང་ལ་ངོམ་ཡ་ག་རེ་ཡོད་ལབ་ན་ང་རང་ནང་མི་གི་བརྩེ་དུང་དང་ང་རང་གྲོགས་པོ་གྲོགས་མོ་ཡི་བརྩེ་དུང་འདི་ཡ། ད་ད་རིང་ངས་ང་རང་གྲོགས་པོ་དང་གྲོགས་མོ་ཡི་བརྩེ་དུང་འདི་ཨ་ནི་ངས་ཁྱེད་ཚོ་ལ་ཨ་ནི་ངོ་སྤྲོད་ག་ཡིན་ལེ། ད་སྤྱིར་བཏང་གི་ར་ནམ་རྒྱུན་ཡ་སྤྱི་ཟླ་8པའི་གི་every first Sunday དེ་ང་ཚོ་Friendship Day ལ་ནི་celebrate བྱེད་དགོས་ར། རྒྱ་གར་འགྲོ་ཅིག་ན་ང་ཚོ་དཔེ་སྐྱིད་པོ་Friendship Day ལ་ང་ཚོ་ད་ཡི་གེ་བཏང་རེས་འགྲོ་ཙེ་gratitude ལབ་ར། ད་གྲོགས་པོ་ཡིན་ནས་ནི་ཁྱེད་རང་ད་བཀའ་དྲིན་དང་དེ་འདྲས་ཀྱི་ཨ་ནི་gratitude འགྲོ་ཡི་གེ་རུ་བཏང་Friendship Day གི་card འགྲོ་སྤྲད་རེས་ཙེ་རྔན་པ་འགྲོ་སྤྲད་རེས་ཙེ་འགྲོ་བྱས་བྱས་ནི་celebrate འགྲོ་བྱེད་དགོས་ཡོད་རེད་ཡ། ཡིན་ནའི་དེ་ལ་སླེབས་ནས་ད་ལོ་7ཙམ་འགྲོ་སོང་ར། ཡིན་ནའི་Friendship Day དེ་བ་ལ་celebrate ཕྱི་རྒྱལ་ཁག་ལ་ནི་celebrate བྱེད་མཁན་དེ་ག་ལ་གང་འཚམ་ད་ཉུང་ཉུང་འགྲོ་ཞིག་རེད་ར། ཡིན་ནའི་ད་འོན་ཏེ་ཕྱིན་ནས་ད་ངས་ད་ལྟ་དེ་ལ་ང་རང་གི་བརྙན་ཐུང་དེ་ལ་ནི་གྲོགས་པོ་གྲོགས་མོ་ང་རང་ཡོད་ཅོག་གྲོགས་པོ་གྲོགས་མོ་ཚང་མ་ལ་ནི་ཁ་པར་ཅིག་བཏང་བྱས་ནི་ཁོང་ཚོ་ལ་ད་བརྙན་ཐུང་ཆུང་ཆུང་ཅིག་བཟོ་རོགས་བྱེད་ད་ལ་ནི་ངས་ཞུ་བ་རྒྱག་ཡིན་པ། ཁ་ཅིག་ན་ད་ལྟ་ད་གྲོགས་པོ་གི་བརྒྱུད་རིམ་འདི་ནང་ལ་ནི་ག་རེ་experience འགྲོ་དང་ཉམས་མྱོང་འགྲོ་དང་ནི་ག་རེ་ཡིན་ན་ནི་ཁྱེད་ཚོ་ཤེས་ཐུབ་ན་ཤེས་རོགས་བྱེད་འགྲོ་ལབ་ཡིན་པ། ཨ་ནི་ཕྱོགས་གཅིག་ལ་སྙིང་རྗེ་ད་ངའི་གྲོགས་པོ་གྲོགས་མོ་མང་ཆེ་བོ་ར་ང་འགྲོ་ཡོད་མ་རེད་ཡ། ཀེམ་ར་མདུན་ལ་སྐད་ཆ་བཤད་ནི་བྱེད་ཐུབ་མཁན་དེ་འདྲ་ཡོད་མ་རེད་ཡ། ཡིན་ནའི་ཡང་ཁོང་ཚོ་གི་ཁ་ཤས་ད་དཀའ་ལས་དཔེ་རྒྱག་ཤི་ར། ཨ་ནི་འདིའི་ནང་ལ་བརྙན་ཐུང་འདི་ནང་ལ་མེད་མཁན་དེ་ཚོ་ལ་ཡང་ངེད་ཀྱི་ལབ་མ་སོང་ལབ་ནི་མ་དྲན་རོགས་བྱེད། ཁ་ཅིག་ལ་ན་ད་ང་རང་གི་གྲོགས་པོ་གྲོགས་མོ་ཡིན་ཙང་ང་རང་གི་གྲོགས་པོ་གྲོགས་མོ་ང་རང་ག་འདྲས་ཡོད་པ་འདི་ཧ་གོ་གི་ཡོད་ཙང་ནི་ཁ་ཤས་ཀེམ་ར་ལ་སྐད་ཆ་སྐོར་བཤད་མ་ཐུབ་མཁན་དེ་ཚོ་ལ་ནི་སྙིང་རྗེ་ངེད་ཀྱི་ད་force བྱས་ནས་ལབ་རོགས་བྱེད་བྱེད་བྱེད་མེད་ར། ཨ་ནི་ཁྱོད་ཚོ་ཡ་འདི་གམ་གྱི་ད་འདི་ནང་ལ་མེད་ནས་པའི་ཁྱོད་ཚོ་ཡ་ད་importance ཡིན་ལབ་ནས་ནི་ལབ་ཀྱི་ཡོད་ད་བྱས་ར། ད་སྐད་ཆ་མང་པོ་མེད་པ་བྱས། ཁ་ཅིག་ལ་ན་བརྙན་ཐུང་འདི་ནི་འདི་བ་ལ་ནི་སྒྲུང་བཤད་མཁན་མི་མང་པོ་ཡོད་ཙང་ནི་འདི་བརྙན་ཐུང་འདི་རིང་པོ་རུ་བྱས་ར། ད་ངས་སྐད་ཆ་མང་པོ་མེད་པ་བྱས་ཨ་ནི་ང་འགོ་བཙུགས་ཡ་ཡིན། ཨ་ནི་ཁྱེད་ཚང་མ་ངའི་གྲོགས་པོ་གྲོགས་མོ་གི་སྐད་ཆ་འདི་ཚོ་enjoy བྱེད་རོགས་གྱིས། ཨ་ནི་ཚང་མ་ལ་Happy Friendship Days. Trust creates friendship. We are social animal. We need friends. Friendship due to money is temporary, artificial. Friendship with power also temporary. The friendship on human level, that's long-lasting friendship that we need. Hello दिदी, བཀྲ་ཤིས་བདེ་ལེགས། Happy Friendship Day. ང་ཀུན་དགའ་ལབ་ཡོད། བདེ་སྐྱིད་རོགས་པ་ཡིན། འདུག་སེ་ད་རིང་ད་བདེ་སྐྱིད་YouTube channel ལ་འདུག་སེ་friendship གི་ཐོག་ལ་འདུག་སེ་བརྙན་ཐུང་ཆུང་ཆུང་བཟོ་ཡ་ཡིན་ལབ་ས། འདི་གི་ཐོག་ལ་ད་ང་རང་གི་བདེ་སྐྱིད་མཉམ་དུ་relation ག་འདྲས་ཡོད་མེད་ག་འདྲས་ཐུག་ཡོད་མེད་རོ་ཇུ་ར། འདི་ང་ཁྱེད་རང་ཚོ་མཉམ་དུ་share བྱེད་ཀྱི་ན་སོང་། ཨ་ནི་བདེ་སྐྱིད་ང་གཉིས་འགྲོ་ཡིན་ན་ར་བདེ་སྐྱིད་ང་གཉིས་ད་འཛིན་གྲྭ་10པ་ནས་འདུག་སེ་ཐུག་རྒྱུ་རེད། འཛིན་གྲྭ་10པ་ནས་ཐུག་རེད། ད་ལྟ་བར་དུ་ང་རང་གཉིས་རོགས་པ་འཆམ་པོ་ཡོད། ཨ་ནི་མུ་མཐུད་ནས་འདུག་སེ་འཆམ་པོ་དེ་རེ་བ་ཡོད་ར། ཨ་ནི་ད་ང་རང་གི་བདེ་སྐྱིད་as an individual ག་འདྲས་འགྲོ་རྒྱུ་མཐོང་གི་འདུག་ར། as a friend མོ་རང་ག་འདྲས་འགྲོ་རྒྱུ་ཡོད་མེད། འོ་དེ་ཚོ་དེ་ཞིག་བཤད་ན་བསམ་ས། ཨ་ནི་ད་as an individual ད་མོ་རང་དཔེ་ཡག་པོ་ཡོད་རེད། ཁ་བཟང་པོ་ཡོད་རེད། ཨ་ནི་ཁ་རི་ཁ་ཐུག་ཡོད་རེད། ང་ཚོ་straight forward ཡོད་རེད། straight forward ཡོད་རེད། ཨ་ནི་དཔེ་རོགས་པ་ཕན་ཐོགས་པོ་ཡོད་རེད་ར། ང་ཚོ་སྤྱི་བཏང་ག་རེ་ཐོག་ལ་ཡིན་ནའི་ཕན་ཐོགས་པོ་ཡོད། ཨ་ནི་སྣང་བ་སྐྱིད་པོ་དེ་ངས་འགྲོ་ཡོད། འོ་དེ་འདྲས་འགྲོ་ཡོད་རེད་མོ་རང་། ཨ་ནི་གཞས་འཁྲབ་ཡ་དགའ་པོ་ཡོད་རེད། གཞས་འཁྲབ་ཡ་དགའ་པོ་ཡོད་རེད། གཞས་བཏང་ཡ་དགའ་པོ་ཡོད་ར། འཁྲབ་ཡ་ཡོད་ཡོད་ཡོད་མ་རེད་ད། ཡིན་ནའི་ཀྱང་དགའ་པོ་ཡོད་རེད་འཁྲབ་ཡ། ཨ་ནི་ཁ་ལོ་པོ་ར་enjoy བྱེད་རྒྱུ་ར། moment ཚང་མ་enjoy བྱེད་མཁན་འགྲོ་རྒྱུ་ར། ཨ་ནི་འོ་དེ་ཚོ་ང་དཔེ་མོ་རང་གི་གཤིས་ཀ་དེ་ཚོ་དཔེ་སྣང་བ་འགྲོ་འདུག་ཡང་དེ་ང་རང་གྲོགས་མོ་རེད། མོ་ལ་YouTube དེ་video བཟོ་དགོས་ར། དེ་སྙིང་རྗེ་མོ་ཞིག་ལབ་ཡ་ཅིག་ར། འོ་དེ་མ་རེད་ད། ང་རང་གི་དངོས་གནས་ཀྱི་དེ་ཚོ་འདུག་ར། མོ་རང་ག་འདྲས་ཡོད་མེད་དེ་དེ་འདྲས་རུ་ཚོར་གི་འདུག་འདི་བྱས་ནས་དེ་འདྲས་རུ་བྱེད་རེད་ཤག་ར། ཨ་ནི་ང་མང་པོ་མང་པོ་ཨ་འདྲས་ལབ་ཡ་མི་འདུག་ད་དེ་ཚོ་ཆུང་ཆུང་མ་ཤེས་ཡོད་མ་ར། ཨ་ནི་འདི་རུ་ཤག་ཨ་ནི་thank you so much ར། ཁ་ང་རང་ཡིན་དུས་ཕྱིན་རོགས་པ་ད་ཡང་འདི་བར་དུ་ཡག་པོ་བསྡད་ཡོད་རེད། མུ་མཐུད་ནས་ཡག་པོ་ཕྱིན་བསྡད་ཡ་གི་དམིགས་ཡུལ་ཡོད། ཨ་ནི་འདི་གི་subscriber དང་viewers ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། ད་ལྟ་བར་དུ་མོ་རང་ལ་འདུག་བྱས་ནས་རོགས་པ་བྱེད་པ་support བྱེད་པ་ར་channel འདི་ལ། ཨ་ནི་མུ་མཐུད་ནས་བྱེད་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ད་ Those who haven't subscribed yet, please do subscribe to her channel. Thank you so much. Bye bye. ང་མིང་ལ་ཀུན་དགའ་ཡིན་ར། ཨ་ནི་ང་བདེ་སྐྱིད་ལོ་2018་ལ་ཐུག་རྒྱུ་རེད། ཨ་ནི་ང་མོ་ཐུག་ནས་ལོ་3་འགྲོ་གོ་ར། ཨ་ནི་ང་ལས་ཀ་ལ་ཐུག་རྒྱུ་རེད། ཨ་ནི་མོ་གྲོགས་མོ་དཔེ་ཡག་པོ་ཡོད་རེད། ཡང་གྲོགས་མོ་ལབ་ན་ཡང་ཁ་ཤས་ཁེ་གཙང་ལ་ལྟ་གི་ད། མོ་དེ་ནས་ལྟ་གོ་མ་ར། མོ་གྲོགས་མོ་དཔེ་མ་སྲིད་ཀྱི་ཡག་པོ་ཡོད་རེད། ཨ་ནི་གྲོགས་མོ་ཕིའུ་ཅར་ལ་ང་ཚོ་གྲོགས་མོ་ཡག་པོ་བྱས་ནས་སྡོད་པའི་སྨོན་ལམ་ཡོད། ཨ་ནི་བདེ་སྐྱིད་ལ། Happy Friendship Day. ཨོ། བདེ་སྐྱིད་ལྷ་མོ་དང་བདེ་སྐྱིད་ལྷ་མོ་སབ་སི་ཀ་རའི་བར་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རེས་ཉིན་མོ་འདི་ཕྲེན་ཤིབ་ཌེ་ཆགས་ཡོད་དོ། ཨ་ནི་བདེ་སྐྱིད་ལྷ་མོ་ལ་ཧེ་པི་ཕྲེན་ཤིབ་ཌེ་ལབ་ཡིན། བདེ་སྐྱིད་ལྷ་མོ་གཅིག་པོ་མེད་པ་བྱས། བདེ་སྐྱིད་ལྷ་མོ་སབ་སི་ཀ་རའི་བར་ཚང་མ་ལ་ཧེ་པི་ཕྲེན་ཤིབ་ཌེ། ད་བདེ་སྐྱིད་ལྷ་མོ་ནི་གྲོགས་མོ་ཆགས་ནས་ལོ་20་འགྲོ་གོ་ར་གི་ཞེ་ན། ར་བདེ་སྐྱིད་ལྷ་མོ། ར་བདེ་སྐྱིད་ལྷ་མོ་ལ་དེ་ཤི་བི་ཌིའོ་ཀོལ་བྱེད་བསམ་ནས་ཤི་ང་རང་། ནི་ད་ང་ཚོ་སྒེར་མོ་དེ་ཞིག་སྨོན་ལམ་ཡོད། ད་བདེ་སྐྱིད་ལྷ་མོ་མཉམ་དུ་གྲོགས་མོ། བདེ་སྐྱིད་ལྷ་མོ་སབ་སི་ཀ་རའི་བར་ཚང་མ་ལ་མོ་ལ་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་ལབ་ཡིན། ཨ་ནི་མོ་ལ་རྒྱབ་སྐྱོར་གང་ཁ་ལོ་མུ་མཐུད་ནས་གནང་རོགས་གནང་ལབ་ཡིན། ཡུ་ཊུབ་པར་འགྲོ་བྱེད་ཀྱི་ཡང་སོ་སོ་ལ་སྐད་བཤད་ར་ཁྱེད་ཚོ་པི་ཕི་བྱེད། ད་འོ་དེ་རེད། ད་ནང་ལོག་འགྲོ་དེ་ཡོད། ཡ་ཡ་ནི་བདེ་སྐྱིད་ལྷ་མོ་ཧེ་པི་ཕྲེན་ཤིབ་ཌེ་ད། མགྱོགས་པོ་ཐུག་སྨོན་ལམ་ཡོད། མགྱོགས་པོ་ཐུག་ངས་སི་པེན་ཌར་འདི་བོ་ཁྲིད་ལོ་བདེ་སྐྱིད་ལྷ་མོ། མགོ་སྐོར་གནམ་ལ་བཅག་ཡ་འདི་ངས་ཁྲིད་འོ། ཨའི་འཇོག་ལོ་ཤི། ཨོ་ཀེ་ཡ་བདེ་སྐྱིད་ལྷ་མོ་ནི་བའི་བའི། ངའི་མིང་བསྟན་འཛིན་རིག་ལྡན་ཡིན། ང་དང་བདེ་སྐྱིད་ང་གཉིས་ཀེམ་གསུམ་པ་གཅིག་པ་ཡིན་ར། ཨ་ནི་ང་རང་གཉིས་ཀེམ་གསུམ་པ་གཅིག་པ་ཡིན་ནའི་གི་དང་པོ་དང་པོ་ང་རང་གཉིས་གྲོགས་མོ་འདི་གམ་སྐྱི་ཧ་ལས་པ་འཆམ་པོ་ཡོད་མ་རེད་ར། ང་ཚོ་ཀེམ་ཕྲུ་གུ་གཞན་པ་ཡང་མང་པོ་ཡོད་རེད། ང་ཚོ་ཚང་མ་མཉམ་དུ་མཉམ་དུ་བྱས་ང་རང་གཉིས་འདི་གམ་སྐྱི་ཀི་ལོས་མེད་ར། ཨ་ནི་ང་རང་གཉིས་ད་རི་ལེ་ཤན་གང་འདྲ་ཀི་ལོས་ཆགས་ལབ་ན། འཛིན་གྲྭ་12་སྐབས་སུ་ད་ང་རང་གཉིས་གཅིག་པོ་ལྷག་ར། དེ་དུས་སྐབས་སུ་ང་ཚོ་ཨེགས་ཊྲ་ཀི་ལཱས་འགྲོ། ཨ་ནི་བཱས་ནང་འགྲོ་ན་རེད། ཨ་ནི་འཛིན་གྲྭ་སློབ་གྲྭ་ག་པར་འགྲོ་དགོས་བྱུང་ན་ཨ་ནི་ང་རང་གཉིས་ཀེམ་ལ་ང་རང་གཉིས་གཅིག་པོ་ལྷག་དེ་ཨ་ནི་ང་གཉིས་དེ་དུས་སྐབས་སུ་ང་རང་གཉིས་ཀི་ལོས་ཆགས་ར། ཨ་ནི་ད་ལྟ་ཡང་གྲོགས་མོ་འཆམ་པོ་ད་ཡག་པོ་བསྡད་བསྡད་ཡོད་ར། ཨ་ནི་འོན་ཏེ་བྱས་ནས་ད་ང་རང་གཉིས་གྲོགས་མོ་འཆམ་པོ་ཆགས་དུས་སྐབས་སུ་ཨ་ནི་ང་ད་མོ་མཉམ་དུ་མང་ང་གཤིབ་དུས་སྐབས་སུ་ཨ་ནི་མོ་གཤིས་ཀ་ག་འདྲ་དེ་གཤིས་ཀ་དེ་ཚོ་ལབ་ར། ད་གཤིས་ཀ་ཀེ་རེག་ཊར་ག་འདྲ་ཡོད་མེད་དེ་ཨ་ནི་ང་གཞི་ནས་ཧ་གོ་སོང་ད། མོ་བུ་མོ་གཤིས་ཀ་ག་འདྲ་ཡོད་ལབ་ན་མོ་ག་འདྲ་ཡོད་ལབ་ན་ད་མོ་བུ་མོ་དྲང་པོ་ཡོད་ར། ཨ་ནི་གྲོགས་པོ་གྲོགས་མོ་ལ་དཔེ་བསམ་པོ་བྱས་རོགས་པ་འགྲོ་ག་རེ་བྱེད་དགོས་བསམ་ན་ཕན་ཐོགས་ཆོག་ཆོག་ལམ་སང་ག་རེ་ན་ཅིག་ག་རེ་ན་ཅི་ད་ནི་ཨ་ནི་འདི་ག་ག་རེ་སོ་སོ་སེམས་ཤུགས་ལབ་དགོས་རེད། ག་རེ་ཐོག་ནས་ཡིན་ན་རེད་སེམས་ཤུགས་སྤེལ་ཡོད་ར། སོ་སོ་རང་བཙན་ཐོག་ནས་ཡིན་ན་རེད། སོ་སོ་ག་ཅིག་ད་མོ་ཌི་བེཊ་འགྲོ་བའི་དུར་མཁས་པོ་ཡོད་རེད། སློབ་གྲྭ་སྐབས་སུ་ཌི་བེཊ་འགྲོ་མང་པོ་དུར་དགོས་ར། མོ་འདི་གི་ཨ་ནི་ཁ་ཡི་གསང་པོ་ཡོད་རེད། ཌི་བེཊ་འགྲོ་ག་རེ་དུར་ན་ཚང་མ་ད་མོ་དཔེ་སེམས་ཤུགས་ཡོད་རེད། སེམས་ཤུགས་ཡོད་ཐོག་ནས་བྱེད་ཀྱི་རེད། ཨ་ནི་གྲོགས་མོ་གྲོགས་པོ་ག་རེ་ཡིན་ན་ཚང་མ་ལ་རོགས་པ་ག་རེ་བྱེད་དགོས་ཐོག་ན་མོ་རང་རོགས་པ་ང་ཚོ་དཔེ་ཁ་ལོག་རེད་ད། ལམ་སང་བྱེད་ཆོག་ཆོག་དེ་རེད་ར། ཨ་ནི་མོ་རང་ཡིན་ནི་གི་ད་གྲོགས་པོ་གྲོགས་མོ་ལ་ག་རེ་ཡིན་ན་ཅིག་ཨེཌ་ཝའིས་སྤྲད་དགོས་ན་ལམ་སང་ག་རེ་ཡིན་ན་ད་ང་ཚོ་ཅིག་ནོར་འཁྲུལ་འགྲོ་བྱེད་ཀྱི་ཡོད་ན་བསམ་བློ་ཅིག་མཚམས་མཚམས་ལེ་ཝེལ་ཅིག་ལ་ཅིག་བསམ་བློ་ཅིག་འཁོར་ཐུབ་ཡ་དེ་ཚོ་དཔེ་ཁག་པོ་ཡོད་ར། ཨ་ནི་འདི་སྐབས་སུ་ཨ་ནི་མོ་ང་ལ་ཨེཌ་ཝའིས་འགྲོ་དེ་ཨེ་འདྲ་བྱེད་ཆོག་མ་རེད། ཨེ་འདྲ་བྱེད་དགོས་རེད་འགྲོ་ཚང་མ་འགྲེལ་བཤད་འགྲོ་བྱ་མོ་གི་ཡིན་ནའི་གི་ད་ཁ་ཤས་རོགས་པ་ང་ཚོ་ཡང་ཁ་ལོག་རེད། སྐད་ཆ་ག་རེ་བྱུང་ན་ཡ་མེད་དང་བཞག་གི་ད། མོ་ད་ག་རེ་བྱེད་ན་བྱེད་ཨེ་འདྲས་གང་དགོས་ཞིག་ལབ་དགོས་མ་རེད་ལབ་ལབ་གི་ད། མོ་ཨེ་འདྲས་ཡོད་མ་རེད་ར། ཡང་ང་ལ་བསླབ་བྱ་མང་པོ་བྱ་མྱོང་། འོ་འདི་ང་མོ་དཔེ་སྣང་བ་འགྲོ་སི་ར། དེ་འདྲས་བྱས་ནས་ང་རང་གཉིས་དེ་འདྲས་བྱས་ནས་འཆམ་པོ་ཡོད་ཡག་པོ་ཆགས་སི་ར། འདི་ང་གཉིས་འཛིན་གྲྭ་12་སྐབས་སུ་ད་ཨེགས་ཊྲ་ཀི་ལཱས་སྐབས་སུ་ང་གཉིས་སྦག་སྦག་ཊི་ཝི་ཨེས་བཏང་ཊི་ཝི་ཨེས་ལག་གི་འགྲོ་ཡ་མེད། ཁྱེད་ཀྱི་བ་ལ་དེ་དེ་འདྲ་ཨིན་སི་ཌེན་ཊི་ཕ་ནི་དེ་འདྲ་མང་པོ་དཔེ་བྱུང་མྱོང་ར། ཡིན་ནའི་ད་ཤེར་ཤེས་ཟེར་ཡོད་ཀྱི་མ་རེད། ད་ཕ་ནི་དེ་འདྲ་མང་པོ་དཔེ་བྱུང་མྱོང་། ཨ་ནི་ཡིན་ནའི་ད་མོ་བུ་མོ་དཔེ་གང་ལབ་དགོས་རེད། སེམས་པ་ཡག་པོ་ཡོད་རེད། ཨ་ནི་རོགས་པ་འགྲོ་ག་རེ་ཡིན་ན་ཚང་མ་ཕན་ཐོགས་ཆོག་ཆོག་ལམ་སང་རོགས་པ་བྱེད་དགོས་ག་བྱེད་དགོས་བསམ་ན་རོགས་པ་བྱེད་ཆོག་ཆོག་ཨ་ནི་ག་རེ་ཡིན་ན་བསླབ་བྱ་ང་ཚོ་དཔེ་ཡག་པོ་བྱ་གི་རེད་ར། མོ་རང་བསམ་བློ་བཏང་སྟངས་འགྲོ་ཡིན་ན་གི་ག་རེ་ཡིན་ན་དཔེ་ཁ་ལོ་ཡག་པོ་ཡོད་ར། ཨ་ནི་འོ་འདི་བྱེད་འདྲས་ད་ང་བདེ་སྐྱིད་ལ་ཐུགས་རྗེ་ཆེ་ལབ་ཡིན། ག་ཞིག་ད་ང་གྲོགས་མོ་མོ་འགྲོ་ཡག་པོ་ཞིག་རག་དེ་གི་ང་དཔེ་ད་བསོད་ནམས་ཡིན་བསམ་གི་འདུག་བསོད་ནམས་བསགས་ཡིན་བསམ་གི་འདུག་ར། ཨ་ནི་འོ་དེ་ང་གྲོགས་མོ་མོ་འགྲོ་རག་ནི་དཔེ་ཐུགས་རྗེ་ཆེ་ལབ་ནི་ད་མོ་ལ་ཐུགས་རྗེ་ཆེ་ལབ་གི་ར། ཨ་ནི་ད་ལྟ་ང་ཚོ་ད་ཐག་རིང་པོ་བྱས་ཁ་ཁ་ཁ་ལོ་ད་དཔེ་ད་ང་ཚོ་མཉམ་དུ་དུས་ཚོད་རུ་ཉི་མ་རུ་ད་ཤི་པའི་ར་གོ་མར་དེ་ཁ་ཁ་དེ་དེ་ཡིན་ནས་ད་ང་རང་གཉིས་ད་མགྱོགས་པོ་ཐུག་ཡ་ག་ཅིག་ངས་སྨོན་ལམ་རྒྱག་གི་ཡོད། ཨ་ནི་སྐུ་མཁྱེན་མོ་རང་ཡིན་ན་གི་ད་ཡུ་ཊུབ་དེ་བཟོ་རྒྱུ་དེ། ལྷན་རྒྱས་རྣམ་པ་ཚང་མ་ལ་ཨ་ནི་མོ་ལ་སྐུ་མཁྱེན་སབ་པོར་ཊི་བྱས། ཨ་ནི་སབ་སི་ཀ་རའིབ་ཨ་ནི་ཤེར་ལའིཀ་ཀོ་མེན་ཊི་སྤྲད་རོགས་གནང་། ང་ད་ག་རང་མཚམས་བཞག་ཡིན། ཡང་སྐད་ཆ་མང་པོ་དཔེ་ཆ་འགྲོ་ས་རེད་ཤེས་པ། ལགས་སེ། ཨ་ནི་ཐུགས་རྗེ་གནང་། ཨ་ནི་ད་རིང་ཐོག་མ་ངས་ཨ་ནི་བརྙན་ཐུང་འདི་བརྒྱུད་བྱས་ཨ་ནི་སླེབས་ལ་ཉེ་བའི་གྲོགས་པོའི་དུས་ཆེན་ལ་ཡ་བདེ་སྐྱིད་ལྷ་མོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་བ་དང་སྦྲགས། ཨ་ནི་ ཐོག་མ་དེ་ལ་ཡ་ང་རང་གཉིས་ཀྱི་གྲོགས་པོ་ཆགས་པའི་བརྒྱུད་རིམ་འདི་ངོ་སྤྲོད་བྱེད་ཡ་གི་ངས་གལ་ཆེན་པོ་འདྲ་ཞིག་མཐོང་སོང་། ག་འདྲས་བྱས་ནས་ཆགས་རེད། དེ་གནད་འགག་འདྲ་ཅིག་རེད། སྤྱིར་བཏང་ད་ལྟ་ནས་བརྩིས་པའི་ཨ་ནི་ཕལ་ཆེར་ལོ་15་16་སྔོན་ལ་ཡ། ངས་ནོར་མེད་ན་ཕལ་ཆེར་རང་དེ་དུས་རང་འཛིན་གྲྭ་དགུ་པ་10་པ་གཅིག་ཡིན་གྱི་རེད། དེ་དུས་ཙམ་པ་ཨ་ནི་ང་རང་གཉིས་ད་ལྟ་དེ་སྐབས་ཀྱི་ད་ང་ཚོའི་སྤྱི་ཚོགས་ནང་ལ་ཡ་སྐད་གྲགས་ཆེ་བའི་ཨ་ནི་ཡ་ཧུ་མེ་སེན་ཇར་བརྒྱུད་བྱས་ང་ཚོ་ད་ང་གཉིས་ཕར་ཚུར་ངོ་ཤེས་པ་ཆགས་པ་རེད། དེ་ནས་བྱས་ད་ལྟ་བར་དུ་ད་ཕལ་ཆེར་ལོ་15་16་རིང་ལ་ཡ་ང་གཉིས་གྲོགས་པོ་བྱས་བྱས་བསྡད་པ་རེད། སྤྱིར་བཏང་ང་རང་ཚོ་ནམ་རྒྱུན་ཁ་དཔེ་ལ་ཡོད་རེད། སྐྱེས་པའི་མཐའ་མ་ཤི་ཡ་དང་། ཨ་ནི་འཛོམས་པའི་མཐའ་མ་བྲལ་ཡ་དང་། ཨ་ནི་བསགས་པའི་མཐའ་མ་རྫོགས་ཡ་དང་། འོ་འདི་ནང་བཞིན་གྱི་ད་ང་ཚོ་སྤྱིར་བཏང་མི་སུ་དང་སུ་ཞིག་ཡིན་པ་ནས་ང་ཚོ་འཛམ་བུ་གླིང་འདི་ནང་ལོགས་ལ་ཡ་སྐྱེ་བ་ལེན་ཡ་ཁོ་ར་ཨ་ནི་ཤི་ཡའི་ཆེད་དུ་སྐྱེ་བ་ལེན་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ང་རང་ཚོ་མི་ཕན་ཚུན་བར་ལ་ཡ་ཨ་ནི་འབྲེལ་བ་ག་འདྲས་ཅིག་ཡོད་ནའི་ཉི་མ་གཅིག་ང་རང་ཚོ་བཞག་བྱས་འགྲོ་དགོས་ཡ་གི་གནས་སྟངས་ཅིག་ཚང་མ་ལ་ཡ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ད་ལྟ་ནས་བྱས་བརྩིས་པའི་ལོ་16་རིང་ལ་ཡ་ང་རང་གཉིས་ཀྱི་བར་ལ་ཡ་གྲོགས་པོ་དེ་ཨ་ནི་ཕེ་ད་བཤད་མ་དགོས་འདྲ་ཅིག་རེད་བསམ་གྱི་འདུག་སྤྱིར་བཏང་ང་རང་ལ་ཡ་ནམ་རྒྱུན་ནས་གྲོགས་པོ་མང་པོ་དེ་འདྲ་གང་ཡང་མེད། ཡིན་ནའི་ལས་ད་གྲོགས་པོ་མཛུབ་གུའི་སྒང་ལ་གྲངས་ཀ་བརྩི་ཡ་ཁ་ཤས་ཡོད་པའི་ནང་ནས་གཅིག་དེ་བདེ་སྐྱིད་ལྷ་མོ་ཆགས་བསྡད་ཀྱི་ཡོད། ཨ་ནི་སྤྱིར་བཏང་ད་ང་རང་ཚོ་ནམ་རྒྱུན་ནས་ག་རེ་བཤད་ཡོད་ལབ་ན། མི་མགོ་མི་ཡིས་མ་ལོན། མར་མགོ་མར་གྱིས་མ་ལོན་ལབ་དུས་ཙམ་པ་མི་གཅིག་གཅིག་གིས་ཕར་ཚུར་ཧ་གོ་ཡས། མི་གཅིག་གིས་གཅིག་གིས་ད་མི་ཕར་ཕྱོགས་ཀྱི་ད་སྤྱོད་པ་ཡིན་ནའི་རེད། ག་རེ་ཡིན་ནའི་རེད། ད་ཞུ་ཞུ་མཉམ་པོ་མ་ཞུས་ན་ཧ་གོ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ཙམ་པ་ད་ངས་ད་ལྟ་བར་དུ་ཨ་ནི་ང་རང་གཉིས་ཀྱི་ད་གྲོགས་པོ་ཆགས་པའི་བརྒྱུད་རིམ་ནང་ལ་ཡ་ཕར་འདྲ་བྱས་ནས་ངས་ལྟ་དུས་ཙམ་པ་ཨ་ནི་བདེ་སྐྱིད་ལྷ་མོ་འདྲ་ཆ་བཞག་པ་ཡིན་ན་གྲོགས་པོ་གི་ཨ་ནི་འབྲེལ་བ་དེ་ལ་ཡ་ཨ་ནི་རྩ་ཆེན་པོ་འཛིན་མཁན་དང་། ཨ་ནི་འདི་ལ་ཡ་རྦད་ཁོ་ར་ཨ་ནི་གཅེས་སུ་འཛིན་མཁན་གྱི་གང་ཟག་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་སོ་སོ་གི་ཕ་མ་སྤུན་མཆེད་དེ་ཚོ་ལ་ཡ་ཨ་ནི་ལྷག་པར་དུ་ད་སོ་སོའི་ནང་མི་དེ་ཚོ་ལ་ཡ་ཨ་ནི་ཧ་ལམ་གྱི་འབྲེལ་བ་ཡག་པོ་བཞག་དགོས་མཁན་དང་། ཨ་ནི་ནང་མི་དེ་ཚོ་ལ་ཡ་ཞེ་པོ་ཅིག་བརྩི་མཐོང་ཡོད་མཁན་གྱི་བུ་མོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་དུང་དེ་མ་ཟད་མོ་རང་འདྲ་ཆ་བཞག་པ་ཡིན་ན། ཨ་ནི་སྔོན་མ་ནས་ད་ལྟ་གནས་སྟངས་ག་འདྲ་ཆགས་ཡོད་ན་ཧ་གོ་མ་སོང་། སྔོན་མ་མོ་རང་གཞིས་ཆགས་ལ་ཡོད་པའི་སྐབས་ལ་ཡ་ཨ་ནི་ཆོད་སེམས་ཆེན་པོ་ཞེ་པོ་ཅིག་ཡོད་རེད། མཐའ་མ་འདི་ལ་ཡ་ངས་ཨ་ནི་བརྙན་ཐུང་འདི་བརྒྱུད་བྱས་ཨ་ནི་བདེ་སྐྱིད་ལྷ་མོ་ལ་ཡ་སླར་ཡང་ཨ་ནི་སླེབས་ལ་ཉེ་བའི་གྲོགས་པོའི་དུས་ཆེན་འདི་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་སྦྲགས། ཨ་ནི་ང་རང་གཉིས་ཀྱི་ད་གྲོགས་པོ་གི་འབྲེལ་བ་དེ་ཨ་ནི་ཇི་སྲིད་ད་ནམ་རྒྱུན་ང་ཚོ་གཞུང་ནང་བཤད་པ་ནང་བཞིན་ཇི་སྲིད་ནམ་མཁའ་གནས་པ་དེ་སྲིད་དུ་གནས་པའི་སྨོན་ལམ་རྒྱག་གི་ཡོད། འོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ནང་ལོགས་ལ་ཡ་བཀའ་མོལ་ཞུས་སྐད་ཆ་བཤད་ཡ་གི་གོ་སྐབས་གནང་བ་འདི་ལ་ཡ་སླར་ཡང་ངས་ཐུགས་རྗེ་གནང་ཞེས་ཞུ་ཡ་གི་འདོད་པ་ཤུགས་ཆེན་པོ་སླེབས་སོང་། འོ་ཡ་ཡ། ཨ་ནི་བཀའ་དྲིན་ཆེ། Hi, my name is Arlene, and I just want to explain my friendship to Diki. Diki is an amazing woman, and I love her. I learned a lot of things about her, and I love that she is a genuine person, super sweet person, super kind, super helpful. And if you ask her about advice, she will always give you an advice that it hurts sometimes, but you know, the reality of life, how she learned it, how she eager to see her friends to be happy and not always hurting. That's why she will tell you straight from your face what you need to do, what you need to do, you already know. And I just love it. I am thankful to God that He gave me a friend like Diki. And I love Diki for life, no matter what. It's been how many years that we've been friends, and I know even though that we're not seeing each other nowadays, we just talk and text. That I still love it. I still love it. And I just wish her luck, a lot of luck, a lot of take care. And I am just one phone away and one text away. And I love you. And thanks for being there for me always and giving me advice always. I love you and take care. Hello, ང་བདེ་སྐྱིད་སྦེལ་ཀོབ་ནས་ཡིན། ཨ་ནི་བདེ་སྐྱིད་ལྷ་མོ་ཅིག་ childhood friend ཡིན། ཨ་ནི་ད་མོ་གྲོགས་མོ་ངའི་མཐོང་སྟངས་བྱས་ན་ག་འདྲ་རུ་བརྗོད་ལབ་ན་དཔེ་ especially first one དཔེ་ understanding ཡོད་ར། ཨ་ནི་མི་ཕར་ཕྱོགས་ལ་རོགས་པ་དགོས་ཡོད་ན་མོ་དཔེ་རོགས་པ་བྱེད་མཁན་དེ་རེད། ཕུ་ལི་ཕར་ཕྱོགས་དེ་གཅིག་ཀམ་པི་ལིཊ་མ་ཆགས་བར་དུ་རོགས་པ་བྱེད་མཁན་དེ་རེད་ར། ཨ་ནི་གང་ལབ་དགོས་རེད། ཕ་མ་ལ་བརྩེ་བ་དང་བརྩི་བཀུར་དཔེ་ཆེན་པོ་ཡོད་མཁན་ཅིག་བུ་མོ་ཅིག་ཡོད་རེད། ནང་ལ་རོགས་པ་ཡག་པོ་བྱེད་མཁན་དང་དེ་འདྲ་འདྲ་བོ་ཅིག་ཡོད་ར། སོ་ནི་ང་དཔེ་དགའ་ཚོར་སྐྱེ་གི་ཡོད། ང་གྲོགས་མོ་དེ་འདྲ་འདྲ་བོ་ཅིག་ཡོད་ར་ལབ་ནི། The way she is. ད་བོད་སྐད་འདང་གི་མི་འདུག So I wish nothing but མོ་ག་ལབ་དགོས་རེད། མི་ཚེ་ཡག་པོ་ཡོང་བ་དང་ཨ་ནི་ལས་ཀ་ག་རེ་བྱེད་ན་ལས་ཀ་བྱ་བ་ལམ་འགྲོ་ཕུན་སུམ་ཚོགས་པ་ཡོང་བ་ཅིག་སྨོན་ལམ་བྱེད། ངའི་མིང་ལ་བདེ་ཆེན་ཡིན། And I'm from New York. Happy Friendship Day ཚང་མ་ལ། བདེ་སྐྱིད་ད་རེས་ཝི་ལོག་ཟེར་དེ་མིན་འོང་འདི་ར། ད་ཕྲེན་ཤིབ་ག་ཅིག་སྐོར་ར། ད་ང་ཚོ་ཕྲེན་ཤིབ་ག་ཅིག་ག་འདྲ་ལབ་ན་ང་ཚོ་རི་ལེ་ཤན་ཤིབ་དེ་ཉི་མ་ཆུང་ཆུང་ནས་འཆམ་པོ་ར། ང་ཚོ་ཡ་བཅའ་ཁྲིམས་དོ་རེད། ཁ་ལོ་ང་ཚོ་ལའིན་གཅིག་པ་ར། ཨ་ནི་རྩེད་རྒྱག་ན་རེད། འཁྱམ་ན་རེད། ཡ་ཕྱིན་ན་རེད། མ་ཚད་ཚང་མ་མཉམ་དུ་རེད་ཡ། ཆུང་ཆུང་ཚང་མ་མཉམ་རྒྱག་རྒྱུ་རེད། ད་ང་ཚོ་ལ་ད་མེ་མོ་རིས་ད་བཤད་མང་པོ་ཡོད་རེད་ཡ། But like ཁ་ལོ་ད་ཁ་ཤས་མེ་མོ་རིས་ཡོད་རེད། ད་ང་ཚོ་ལ་ད་མི་ཚེ་ཤི་ཤི་ཐག་དེ་གི་ལ་འགྲིག་གོ་ར། ད་ད་མདོ་སྐད་ཆ་བཤད་ན་ང་གཉིས་ད་གི་ངུ་ཁྲོ་ན་ན་ད་མིག་ཆུ་མ་ཤོན་ད་གི་མི་ཤོན་འདི་རེད་ཡ། འོ་འདི་དང་པོ་འདིར། སྔོན་མ་CST་གི་ང་ཚོ་སྐབས་ལ་བཱས་མེད་དུས་སྐབས་ལ་ང་ཚོ་ལིཕ་ལོང་ལས་བྱོས་ར། འོ་འདི་ད་ཡོད་དར་གོ་ད། ད་so it's happened between ཀེམ་གཉིས་པ་ཞིག་བྱང་ཆུབ་ཤིང་ནས་ཕྱིན་ནས་ང་ཚོ་YMCA་ground ཅིག་ལ་ང་ཚོ་འོ་འདི་ཆ་ཡོད་ད། སྙིང་རྗེ་སྤོ་སྤོ་ཅིག་ང་གཉིས་ད་གང་ཅི་ཡག་ག་ཕྱིན་སྐྱོན་ད་གི་ལིཕ་སྐྱོན་ད། ང་དཀྱིལ་མ་ཞོན་རེད། དེའི་རྒྱབ་ལ་ཞོན། སོ་ང་གཉིས་སྐད་ཅིག་འགྲོ་འགྲོ་ལ་ང་ཆགས་སླེ་ར། ངས་བདེ་སྐྱིད་ལ་ང་མར་ཊརན་བྱེད་དུས་སྐབས་ལ་ཡ་དེ། She was not there. དེ་གི་ཁ་ཅིག་ལ་ན་མ་ཝལ་རེད་དེ། ལ་ང་ལ་ཨེ་འདྲ་བྱས་ནས་རེད་དེ་རེད། ད་ད་ལྟ་བསམ་བློ་ཨ་ནི་གི་མོ་ཡོད་འཁྲུག་དེ་ཡ་ཡིན་ཡ། ད་ཉི་མ་བསམ་བློ་ལ་ཤིན་ཚ་བོ་ར་ཡ། But like thankfully that was not that bad. མོ་ཨེ་འདྲ་ཧར་བྱས་ལ་ཆ་ཡ་མ་ར། ངས་ཀྱི་སྤོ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 ་མགྱོགས་པོ་ངའི་གྲོགས་མོ་རེད་སོང་ད་ད། སྙིང་རྗེ་སྤོ་སྤོ་དེ་སྦག་སྦག་སྐོར་ཡང་ཁྲིད་རེད། ལས་ང་འགྲོ་ནི་ཡ། ཨ་ནི་ང་གཉིས་ཞོན་གས་ལར་གོ་ནི་ད་ང་གཉིས་ཞོན་མི་ཡོང་མེད་མེད་ཐོ་ཅེ་ལར་ད། ད་that was like our first experience ར། གཉིས་པ་དེ་ང་ཅིག་སྦེང་ལོར་ལ་འཁྱམ་ཡ་ལོར་ད་མི་ཚེ་ནང་ཐེངས་མ་དང་པོ་ཁྲིད་མཁན་དེ་གི་རེད་བ། ཡ་འཁྱམ་མ་འཁྱམ་ཡོད་འཁྱམ་རེད་ད་ཡོད་སྐྱིད་པོ་བཏང་ཡོང་མེད། ཨ་ནི་ང་ཅིག་མི་ཚེ་ནང་ལ་ང་ཅིག་ཨའི་བྲོ་དེ་ཐེངས་མ་དང་པོ་དེ་གི་བྱས་སོང་། Even though she is not that pro at that time, but she did a very good job. ཨ་ནི་ད་ནི་དེའི་བཀའ་དྲིན་རེད། ཨ་ནི་ཁ་ལོ་རེད། ཨ་ནི་གསུམ་པ་དེ་ང་ཚོ་འདིར་ང་ཚོ་ཨི་ཝི་ནིང་ལ་མ་གིའི་སི་ཛན་སྐབས་ལ་དེའི་ང་ཚོ་ཞིང་ཁ་ཡོད་ར། འོ་དེ་མ་གིའི་ཀྲུང་ག་འགྲོ་ར་སློབ་གྲྭ་ཚུར་ལེན་ར། ང་ཁྲིད་ཡིན་ཅེ་ང་ཚོ་བོང་ར་ཉོ་འགྲོ་ར། ཨ་ནི་དེའི་བན་དི་ཕ་ཆོས་ས་དེ་ན་ང་བན་དི་ཚུར་ས་དེ་ར། ཨ་ནི་ང་གཉིས་གཞས་བཏང་སྐད་རྒྱབ་ལ་ང་མི་འགྲོ་ངན་ཚོ་ཉེ་ཙ་བྱས་ཅོ། So there was like very fun moments རེད་ཡ། ཨ་ནི་ང་ཚོ་ལའིན་ལ་གཅིག་ལ་སྤུ་མང་ཁྲེར། ཨ་ནི་རྩེད་མོ་རྩེ་དགའ་ཁྲེར་ཡོད། རྩེད་མོ་རྩེ་ཡོད་དགོས་ར། སི་པེ་ཤ་ལི་ང་ཚོ་པི་ཏོ་ལ་སེ་ཇ་རྩེ་ན་ཐེབ་ལེ་རྩེ་ན་རེད། ད་པི་ཏོ་ལ་སེ་ཇ་ད་ཉི་མ་ཨ་མ་གཅིག་རྩེ་གཅིག་རྩེ་ར། སྙིང་རྗེ་བོལ་མེད་དུས་སྐབས་ལ་ད་ཨུམ་སུ་ནང་རྐྱང་ཨུམ་སུ་ནང་ཨུམ་སུ་བཟོས་ནས་བོལ་བཟོས་ལ་ས་ཨུ་རྩེ་ད་ང་ཚོ་ཡ་ཡོད་རྒྱུ་ད་འོན་ཏེ་ཨ་འདྲ་ཕྱིན་ཚང་ལོང་རྒྱག་རྒྱུ་ད་ང་ཚོ་ཡ། ང་ཅིག་ད་གལ་སྲིད་like ད་གལ་སྲིད་ང་when I look back ང་ཅིག་childhood memories ནི་ཚོ་ལ་འོ་ལ་moments ཡོད་ཡག་པོ་སྤེན་ཆེ་ཤ་བསམ་གི་འདུག་ཡ། ཨ་ནི་པུ་ར་ཁོང་ཚོ་བཀའ་དྲིན་རེད། ཨ་ནི་ད་འོ་འདི་ན་རེད་ཁྱེད་ད་འདི་in the name of friendship ག་ལ་ན་she's a true gem. ཨ་ནི་ང་I'm very grateful to have a lovely people in my life. ཨ་ནི་མོ་ཡོད་རྒྱུ་ད་hard working ཡོད་རེད། ཨ་ནི་ལག་ཤེས་ཡག་པོ་རེད་ཡ། ཁ་ལག་ད་ཡོད་ཡག་པོ་བཟོ་ད་ས་བུ་མོ་རེད། ཨ་ནི་ཁ་ལག་བཟོ་ད་ཨ་ནི་མི་ལ་ཁ་བཟང་པོ་ཡོད་རེད། མོ་གྲོང་ཆེན་མི་ཚོ་ལམ་སང་ཆེན་པོ་ཆགས་ཡོད་རེད། མཐུན་པོ་ཆགས་ཡོད་རེད། ཨ་ནི་very genuine ཡོད་རེད། ཨ་ནི་ཁ་ལོ་ད་སོ་སོ་རོགས་པ་ལ་མིན་ད་སྐྱིད་པོ་བཏང་དུས་གཅིག་པོ་མ་ར་ད་དཀའ་ལས་མྱངས་དུས་ཡོད་གོ་ར། འོ་འདི་མོ་ཡོད་རེད་ཡ། example དེ་ད་སོ་སོ་ཅིག་ཤེས་དཀའ་ངལ་ཅིག་ཤེས་དགོས་སམ་ཤེར་བྱེད་ས་ཅོ་ར། Okay, like she's there for us, like you know ང་ཚོ་without even thinking, like ང་ཚོ་ལམ་སང་ཁོ་རང་དེ་ལ་ལིན་བྱས་ཅིག་ཡོད་ར། ཅིག་སེམས་པ་ནས་འོ་འདི་ཡོད་ར་ཚོར་བ་འདི་རེད་ཡ། འོ་ཅི་ནི་thank you ལ་ཡིན་འདི་གི་ལ། Thank you for being my friend for such a long time. Cheers to our friendship. ཨ་ནི་འདི་གི་BTS fan རེད། Army རེད། ཨ་ནི་ཚང་མ་ལ་please do like, share and subscribe her channel. ཨ་ནི་thank you. འདི་གི་ང་ལ་དེ་འདི་གོ་སྐབས་སྤྲད་པ་རེད་ཡ། འདི་ལ་ལ་ཨ་ནི་ཚང་མ་ལ་stay safe. ཚ་རང་ངན་འདི་གི། མིང་ལ་བསོད་ནམས་རྒྱ་མཚོ། སྦེལ་ཀོབ་གཞིས་ཆགས། ཨ་ནི་སྡིག་ལ་མོ་གི་གྲོགས་པོ། བརྩེ་བའི་གྲོགས་པོ། ང་ཚོ་འཛིན་གྲྭ་བརྒྱད་པ་ནས་གྲོགས་པོ་རེད། གྲོགས་པོ་ཡི་ བརྩེ་བ་ཡོད་དམ་མ་ཡོད་དེ་ད་ང་ཆམ་པ་དེ་འགྲོ་དུས་ཕྱི་དེ་སེམས་ནང་དང་ཡར་ལངས་པ་དེ་ཞོགས་ཀས་ལངས་པ་དེ་མོ་ག་ཅིག་བི་ཌིའོ་བཟོ་ཡ་དེ་བྲེལ་ལ། བརྩེ་བ་ཡོད་དམ་བ་ཡོད། ཨ་ནི་ལོག་ད་མོ་སྐོར་ལ་མོ། འཛིན་གྲྭ་བརྒྱད་པ་ནས་ཡོད། འཛིན་གྲྭ་བརྒྱད་པ་ནས་ང་ཚོ་མཉམ་དུ་རེད། འཛིན་གྲྭ་བརྒྱད་པ་ནས་མོ་སྐོར་ལ་ཨེག་ཛམ་པལ་ཞུ་དགོས་ན་ཆུང་ཆུང་ཞིག་དེ་འདྲ་ཡ། कुछ कुछ होता है ཡོད། कुछ कुछ होता है ཀ་ཇལ་ཡོད། འོ་དེ་འགྲོ། ཊོམ་བོའི་ད་མ་འདབ་ད་དེ་ནས་དབྱིངས་མེད་གི་ཇོ། སྤྱིར་བཏང་དུས་ཚོད་དེ་ལ་དབྱིངས་གོ་ཡོད་ང་ཚོ། དབྱིངས་བུ་མོ་དེ་ཚོ་དབྱིངས་ཤེས་ཤེས་མ་ད་ཤིང་ཤིང་མ་ལ་ནི་འགྲིག་གོ་ར། ཤེས་ཉེན་དེ་ཚོ་སྙིང་རྗེ་དེ་རེད། དབྱིངས་ཤེས་ན། ཧ་ལོ། Fair and Lovely དེ་དུས་ད་སོ་ཞུ་ཡོད་ད། Fair and Lovely རེད། Fair and Lovely ཆུ་དཀར་པོ་ཆགས་ཇོ། Fair and Lovely ཆུ་ནི་དཀར་པོ་ཆགས། ཨ་ནི་ཁ་ཤས་པའུ་ཌར་ཁྱེར་ལ་སྙིང་རྗེ་པེ་ཤ་མེད་མཁན་ཚོ་ཞེ་དྲག་ཞེ་དྲག་པའུ་ཌར་ཁྱེར་བྱོས་ཇོ། ད་ཧང་དེ་རེད་དུས་ཚོད་རེད། ཨ་ཡ་མོ་དེ་འདྲ་ཡོད་མ་ཡ། ངའི་གྲོགས་མང་ཆེ་དེ་འདྲ་ཡོད་མ་རེད་ད་ཕྱི་ལ་ནི། དཔེ་མཚོན་ནང་དུ་མོ་ཡོད་རེད། ཚེ་ལྷ་མོ་དེ་རྗེས་ཨ་ནི་ཡོད་དེ་འདྲ་ཡོད་མ་རེད། མོ་དམིགས་བསལ་འདིར་དང་མོ་དང་ཚེ་ལྷ་མོ་གཅིག་པར་དབྱིངས་མེད་སྐྱོ། ཕོ་ལོ་དོ་སྣང་མེད་སྐྱོ། གཅིག་ཡོད། बस अपनी धुन में मस्त ལགས་དང་འདིར་ད་मस्त མོ་ལ་ང་ཚོ་ང་ཚང་མ་གཅིག་བྱེད་སྟངས་ནས་ང་ཚོ་དཔེ་འཆམ་པོ་ཡོད་ར། ཨ་ནི་མོ་དཔེ་ཧྥ་ནི་ཡོད་རེད། དེ་གི་ལ་མོ་ཡོད་ཧྥ་ནི་ཡོད་རེད། ཁ་བཟང་པོ། ཨ་ནི་ག་རེ་ག་ཐུག་ཨ་ནི་འགྲིག་མེད་ན་འགྲིག་མ་སོང་ལབ་གི་རེད། རྩེད་རྒྱག་པ་ཅེས་མཐོང་མ་མྱོང་ནི། རྩེད་རྒྱག་ན་རྒྱག་གི་ད་མོ་དུས་ཚོད་ཡིན་ན་ངར་མ་ཡོད་རེད། ཨིན་ཌི་པེན་ཌེན་ཊི་རེད། གཙོ་ཆེ་ལ་དེ་འདྲ་རེད། སྒུག་མེད་ལ་ངས་དེ་འདྲ་རེད་ཡོད། གང་ཞིག་སྒུག་དགོས་ལ་ཡི་ཅོ་འོང་དེ་རེད། མི་གནོད་སྐྱེལ་མ་བཏང་ཡང་བྱེད་ར་རེད། ཨ་ནི་ཡག་པོ་ཡོད་རེད། སེམས་པ་ཆུང་ཆུང་ཡོད་རེད། སེམས་པ་ཡག་པོ་ཡོད་རེད། ཨ་ནི། ད་ང་སློབ་གྲྭ་ལ་སྐོར་ཞེ་དྲག་དྲན་གྱི་མི་འདུག་ཧ་ལམ་ད་ལོ་པ་ཡི་ལོ་ཡར་སླེབས་སླེབས་སླེབས་ཨ་ནི་དྲན་པ་དེ་སྐྱོ་སྐྱོ་འགྲོ་གི་ལ་ཟེར་ཟེར། ཨ་ནི་འདི་རེད། ང་གཉིས་སྦེང་ལོར་འདི་ད་འདི་ཡི་དྲན་རྟེན་ཡག་ཤོས་སྦེང་ལོར་ལ་ཡོད། སྦེང་ལོར་ང་མོ་པ་ཏི་པེ་ཅིན་དེ་དུས་ང་ཚོ་ཡར་འགྲོ། མོ་ཧེར་སི་ཊའི་ལིསི་ཊི་འོ་རེད། ང་གུང་ཚོང་རྒྱབ་འདུག་ཤེས་སློབ་སྦྱོང་མེད་ར། ཀ་ལཱས་གུང་ཚོང་རྒྱབ་བསྡད་ར། གུང་ཚོང་རྒྱབ་གུང་ཚོང་ད་གུང་ཚོང་རྒྱབ་ཟེར་བྱས་ང་ཚོ་སྦེང་ལོར་འགྲོ། སྦེང་ལོར་ཐུག་དེ་དུས་ཁ་ལག་ཟ་ག་འགྲོ། ཁ་ལག་ཟ་ག་ཡག་པོ་ཅིག་ལ་ཟ། ཨ་མི་བྷ་འགྲོ། ཌན་སི་འཁྲབ། འཕག་འཚག་རྒྱབ། ཨ་མ་དེ་དུས་སྐྱིད་ཤོས་བྱུང་སོང་། ད་དེ་ཡིན་བེ་སི་ཊི་མེ་མོ་རི། འདི་ག་ལོང་ནང་ལ་འགྲོ། མོ་གིས་ཉི་མ་གཅིག་ཁ་ལག་ཅིག་སྙིང་རྗེ་ང་གྲོད་ཁོག་ལྟོགས། སྦེང་ལོར་འདི་སྐོར་དེ་དུས། ད་དེ་དུས་ཁ་ལག་ཟས་ཤིག་མེད་ཀྱི་ཕི་ཅན་ང་དེ་དུས་ཟས་ཤིག་མེད་ཀྱི་རང་། མོ་རྩར་འགྲོ། མོ་རུམ་འགྲོ་བ་ཕྱིར། མོ་ཁ་ལག་ཟས་མོ་དེ་དུས་སྙིང་རྗེ་ཁ་ལག་ཟོས་མི་འདུག་ཟོས་འདུག་ལ་ཟོས་རེད་ད། མདོར་བསྡུས་ཁ་ལག་རེད། ཁི་ཅི་རི་ཁི་ཅི་རི་དེ་དུས་ཞིམ་པོ་ཞུ་ཟོས་མོ་ཁི་ཅི་རི། དྲན་གྱི་འདུག་ང་མོ་སླེབས་འགྲོ་ན་འཛོམས་ས་རུ་ད་དེ་འཛོམས་ས་བཙལ་ཏེ་མོ་ཁི་ཅི་རི་ཟོས། ཨ་མ་གཅིག་ཟ་ཡོད་ཞིམ་པོ་བྱུང་སོང་ད། འོ་འདི་གཉིས་གཉིས་རེད་ད། མེ་མོ་རི་ཡག་ཤོས། ཨ་ནི་འོ་འདི་ག་ལ། མོ་ད་ཡང་མོ་བཤད་དགོས་ཟེར་ན་ཞུགས་འགྲོ་ཟེར་ད་སྐར་མ་5་ལྷག་འགྲོ་ཟེར་ཡ། དེ་འདྲའི་ཨ་ནི་མོ་ཡང་འདི་ཅེས་ཡོད་མ་རེད་ད། ག་ལ་བ་ར་དགའ་བོ་ཡིན་ནའི་གྲོགས་པོ་ཡིན་ནའི་ཡ་གཅིག་ཁ་ཁ་བཤད་ཅེས་ཡོད་མ་རེད་ད། དགའ་བོ་འདི་ལ་གྲོགས་པོ་ཨིན་ཊྲོ་ཌིའུ་སི་བྱེད། གྲོགས་པོ་ལ་ང་ཚོ་ག་འདྲས་ཡོད་འདི་གཅིག་པ་གཅིག་རྐྱང་བྱེད་ཀྱི་ད། ཁ་ཆེ་ཡོད་ར་བྱེད་སྟངས་ནས་འདི་སྡུག་ག་རེ་ལངས་མེད་འདི་འདྲའི་ཆེ་བོ་ལངས་མེད་ཡིན་ནའི་ཡང་ད། མོ་ཞིག་ཡོད་དགའ་བོ་འདི་ན་ཡང་གྲོགས་པོ་ལས་ཞེ་དྲག་འདི་མ་བསྟན་ཤོག་དོ་ན་ཡང་གྲོགས་པོ་འདི་ན་དགའ་བོ་སྐོར་ལ་ཅིག་འདི་མ་བཤད་ཤོག་འདི་མོ་ཅེས་ཡོད་མ་རེད་ཡ། འདི་འགྲོ་བར་ད་ཕྱི་གསལ་ནང་གསལ་འགྲོ་བར་ད་མོ་ཆུ་འགྲོ་རུ་ཡ་ཊྲན་སི་པེ་རེན་ཊི་འགྲོ་མོ་བུ་འགྲོ་རེད་ད། འདི་ད་ངས་ལ་ས་བུ་འགྲོ་རེད་འདི། ཧ་ཧུ་ད་ཟ་དགོས་ལེ་རེད། བཏུང་དགོས་ལེ་རེད། ལས་ཤོག་བྱེད་དགོས་ལེ་རེད། སུ་ཅི་ལ་སྐྲག་མེད་ངོ་ཚ་དགོས་མེད་ལ་ཡོང་འདི་རེད་ད། དེ་འདྲ་རེད་ད་མོ་ཕྱི་གསལ་ནང་གསལ་འགྲོ་ཤོག་ཡག་པོ་རེད། འགྱུར་བ་ཁ་དྲུག་ལ་ན་ཚེ་ས་མོ། དབྱིངས་ཏིས་ལས་དབྱིངས་ལས་འགྲོ་ད་སྤྱི་ཚོགས་ལ་དོ་སྣང་མང་ཤོས་ལས་འགྲོ་ད་དེ་ད་སྡུག་ཅག་མ་རེད། ཡག་པོ་རེད། Good way in positive རེད། ཨ་ནི་འོང་འདི་ལ་དོ་སྣང་ལས་ཤག་ད་ལྟ་ཡུ་ཊུབ་པར་ཆགས་བསྡད་རོ། སབ་སི་ཀ་རའི་བར་ག་ཚོད་ཡོད་ཧང་མ། ཨ་ནི་ཡུ་ཊུབ་པར་རེད། ཨ་ནི་རྩེད་མོ་ཇོག་ས་པར་ནས་ཁྱོད་རང་རི་ཀུ་ཨེ་སི་ཊི་ཞིག་ཡོད་ཡ། ཡུ་ཊུབ་འགོ་བཙུགས་ད་ཞུ་གུ་སྤེལ་རོགས་གནང་། དཀྱིལ་མ་མ་ཤར་རོགས་གནང་། གཞན་པ་འགྲོ་ཡོད། Tibetan YouTuber Vlogger ཡིན་ལབ་འགོ་བཙུགས་ཞུ་གུ་མ་སྤེལ་ཡོད། འོང་དེ་འགྲོ་མ་བྱེད་རོགས་གནང་། འགོ་བཙུགས་ན་ཞུ་གུ་སྤེལ་རོགས་ད་ལོ། ཨ་ནི་སབ་པོར་ཡོད་པ་རེད། བརྒྱ་ཆ་100་ནས་10%་ཐམ་པ་ང་སབ་པོར་ཡོད་པ་རེད། ཨ་ནི་ག་རེ་རོགས་པ་དགོས་ནི་ཁྱོད་ལན་ཡིན་དེ་ད་བཤད་མི་དགོས་ར། ཨ་ནི་ཧ་ལོ། ཨ་ནི་ཁྱོད་རང་ཡུ་ཊུབ་པ་སྐད་གྲགས་ཆེན་པོ་ཆགས་ཡོད་རེ་བ་དང་སྨོན་ལམ་ཡོད། གཟུགས་པོ་ལ་ན་ཚ་དཀའ་ངལ་བར་ཆད་མེད་པ་བྱེད་སྨོན་ལམ། ཨ་ནི་ཆུ་ལུག་ལུག་ཆུ་སོ་རེ་ཆུ་རྒྱུག་ཡུ་ཊུབ་ནས་ཞེས་དེ་སབ་སི་ཀ་རའི་བར་མང་པོ་རྒྱུག་པ་ཤོག་ཨ་ནི་ལྕགས་པོ་བྱེད། ཨ་ནི་God bless you། ལྷན་རྒྱས་རྣམ་པ་ཚོ་ཐུགས་རྗེ་ཆེ་གནང་། ཆགས་པོ་ཆེ། ཨ་ནི། Stay home, stay safe. ཚེ་རིང་ཚང་མ། Bye bye, tata. ཚང་མ་ལ་བཀྲ་ཤིས་བདེ་ལེགས། Happy Friendship Day བདེ་སྐྱིད་ལྷ་མོ། ཨ་ནི་མོ་དེ་རིང་འདི་བི་ཌི་ཡོ་འདི་བཟོ་དགོས་རྒྱུ་མཚན་འདི། ཡང་ད་last week ཅིག་འདི་རེད། Last weekend Friendship Day འགྲོ་གི་ར། འོ་འདི་རོ་ཞིག་མོ་བཟོ་གི་ལ་ས་ར། ཧི་ནི་ལེ་ཆ་ས། ཨ་མོ་འདི་week ཚར་གཅིག་འགྲོ་ལ་ས། འདི་week བཟོ་ཡ་ཅིག་འདུག་ང་ད་འདི་ག་འདྲ་སུ་ངོ་ཤེས་པ་ཆགས་རེད་འདུག་ཡ། ང་ཅུག་སྐད་ཤེས་ན་comfortable བྱེད་མི་འདུག་འདི་ལགས་ར། འོ་འདི་བྱས་ནས་ང་འདི་གི་མཉམ་དུ་ཁྲིད་འོ་བསམ་ས། ད་མོ་ཕར་ཉར་དེ་ཤི་ཡ། ཆུ་ལོག་འགྲོ་གི་རོ་ཤི་ལ་ས་ར། ཆུ་ལོག་འགྲོ་གི་འདུག་ཤི་ནས་ང་དྲི་བ་དྲིས་ལན་འགྲོ་བྱེད་ཀྱི་ཤི་འོ་བསམ་ས་མཉམ་དུ། ཨ་ནི་we shall see ག་འདྲ་ཆགས་ཀྱི་འདུག་ལྟ་བ་ར། དང་པོ་ག་འདྲ་སེ་མཐོང་སོང་ང་། ཁྱོད་ཁ་ཕར་ཚུར་ང་ཚོ་ག་འདྲ་སེ་མཐོང་སོང་ལབ་འདི་ར། First impression. First impression ནི་འདི་ར་རེད། མོ་ཇག་པ་བ་བི་གུ་འགྲོ། མ་ར་དེ་དེ། དང་ཤེས་མ་རེད་དེ་རེད། ཨ་ནི་ཁྱོད་ག་རེ་སྐམ་པོ་སྐམ་པོ་ཇོ་ལ་ཞིག་ཁྱེར་ར། མེད་མེད། ང་འོ་འདི་དེ་འདྲ་དེ་ང་བེད་སྐམ་པོ་ར། ང་འདི་མཉམ་ དུས་སྐམ་པོ་ཡོད་ར། Oh my god. Next ཁ་ལོ་བ་སུ་ལམ་སམ་ན་ད། ད་ང་ཚོ་ལོ་ད་མང་པོ་ཤིབ་ས་རེད། ད་ཁ་ལོ་བ་friends དེ་འོ་ལེ་ཚབ་ད་སྤིན་རྒྱ་རོ་ཆགས་དུས་ཀྱི་ད་ཕལ་ཆེར་འོ་ཤི་ནས་ག་རེ་ན་ག་རེ་ཁ་ཐུག་འགྲོ་ར། ད་ག་རེ་ཁ་ཐུག་འདུག་བསམ་པ་ད་ཡག་ག་ཅིག་སྡུག་ག་ཅིག་ལབ་ར། ཡག་ག་ཅིག་ཡག་ག་ཅིག་ལབ་ད་སྡུག་ག་དུ་ངོས་ལབ། སྡུག་ག་དེ་ག་འདྲ་འགྲོ་འཇོར་ལབ་ན་མོ་ད་རླུང་ཚ་བོ་ལ་ག་ཤི་ན་ཡང་མི་ཆུ་ལོག་ད་རླུང་ཞེ་ར་བཏུང་མ་ར། ད་ཡང་ནང་ལོག་མི་ལ་ད་ནི་ཡང་མོ་ཡང་སེམས་པ་སྐྱོ་ནི་རླུང་བཏོན་གོ་ར། ད་ཡང་ད་ཡང་དེ་ག་ན་བཞིན་ངུ་བི་ཆུ་ཆུར་ཡང་འོ་ན་བཞིན་ཡང་མགྱོགས་མགྱོགས་ར། ད་ཡང་ཚང་མ་མགྱོགས་མགྱོགས་ར། ཡང་འོ་དེ་ཏིས་ལོག་ག་ར་ང་ཡིན་པ་རམ་དེ། ཨ་ནི་ཡག་ག་ར་ལབ་ན་ད་ཨ་ནི་ཅི་སེམས་པ་ཡག་བྲལ་ར། ད་ཡང་སེམས་པ་ཡང་ཆུང་ཆུང་པོ་ཡོད་ར། ཨ་ནི་ཁ་ལག་ཟེར་བ་ད་ནི་ཡང་དང་པོར་སྙིང་རྗེ་ལག་པ་ཤི་ཏེ་ད་བཀྱག་ད་སྙིང་རྗེ་ང་ཡི་སའི་ཛི་ད་ཡོད་མ་རེད། སྙིང་རྗེ་ཆུང་ཆུང་ཅིག་མ་ཤི་ཡོད་མ་རེད། ད་ནི་འདི་གི་ལག་པ་ཡོད་འཇོན་པ་པུར་ཟིར་ད་ངོ་ཡ་མ་རེད། ད་གི་དེ་ལ། ནི་འུ་ནི་འགྲོ་རེད། ད་སྡུག་ག་ལབ་ན་ཨེ་འདྲ་འགྲོ་རེད། ད་ག་རེ་གྲོགས་མོ་ཐུག་ག་ལེ་ལ་ར། གྲོགས་མོ་ཐུག་ག་ལེ་ད་དེ་ལེ་ནི་ཕོན་འཛུལ་དེ་ན་ཡང་འུ་ད་ཡ་འུ་ནི་འགྲོ་བྱེད་ཅི་ར། ཕོན་ལྟ་ཡང་དུས་ཚོད་ཨོ་ཀེ་དེ་ཚིག་ལྟ་ཡང་ཁོང་ཚོ་ད་ཧ་གོ་སྐད་ཆ་བཤད་བྱེད་འོ་དེ་བྱེད། འདི་ཡ་སྙེ་མ་ནི་ཡོད་མ་རེད། ཉེ་ཆར་རང་ངས་ཡང་དེ་ནས་ཤིང་སྐྱོ་ཡིན་ཟེར་འོ་འདི། དགེ་རྒན་དང་དགེ་ཕྲུག་རེད། ཨ་ཡོ་འོ་འདི་ཆ་ཚ་ནི་ཨ། ད་ཡག་ག་ལབ་ན་ག་རེ་ཡོད་ལབ་ན་མི་ཚང་མ་ལ་ཀེར་བྱེད་ཡོད། མི་ཚང་མ་མི་ད་ང་ཚོ་རུ་ད་ནམ་རྒྱུན་ཤོ་པིང་འགྲོ་མང་པོ་འགྲོ་ར་ཡ། ཤོ་པིང་དོ་ལོ་མོ་རང་གཅིག་པོ་ཞིག་ལྟ་གི་མ་རེད། ཨ་ཕ་ཞིག་ལྟ་གི་རེད། ཨ་མ་ཞིག་ལྟ་གི་རེད། སྤུན་ཀྱག་བའི་ཚང་མ་ཞིག་ལྟ་གི་རེད། འདི་ད་ཕ་ཤ་ངའི་ཀ་ཅིག་གི་ལྟ་གི་རེད་ཡ། ཨོ་ད་འཇུག་པོ་ཚོགས་འགྲོ་བྱས་འདུག་འོ་དེ་ཏིས་སྣང་བ་རུ་མཐོང་གི་འདུག་ཡ། ནང་ལོགས་ལ་དེ་ཞི་མི་འགྲོ་ཡོད་ད་ཡིན་ནའི་ཕྱི་ལོགས་ལ་ཊའི་གར་རེད་ཡོད། ཡིན་ང་ཚོ་འགྲོ་ཡིན་ན་ཡང་ཕྱི་ལོགས་ལ་ཞི་མི་འགྲོ་ཁུ་སིམ་བསྡད་དེ་གི་རེད། ནང་ལོགས་ལ་ཊའི་གར་རེད་ཡོད། གང་འགྲོ་རེད། འདི་གི་ང་ཡི་ཕར་ཚུར་དྲི་བ་quick question བྱེད་རེས་ཚོགས་ར། དྲི་བ་མགྱོགས་མགྱོགས་བྱེད་རེས་ཚོགས། ཁྱོད་དྲི་བ་ཀུན་ང་ལན་རྒྱག་འོར་ད། ང་དྲི་བ་ཀུན་ཁྱོད་ལན་རྒྱག་འོར་ད། རོ། ང་ག་ཅི་སྐྱེས་ས་ག་དོ་རེད། ང་སྐྱེས་ས་ག་རེད། ཁྱོད་སྐྱེས་ས་བུར་ལ། བུར་རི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 ་ལ། Okay, next ཁྱོད་ལ་ད། ཕ་ཀྲོག་ཞིག་མ་རེད་ཨ་ནི། ད་ཁྱོད་ལ་ར་ལ་རེ་ཚོད་ད་དྲི་བ་ཀུན་རེ་ཚོད། ངའི་མིང་གང་ཟག་ག་རེད། བདེ་སྐྱིད་ལྷ་མོ། ཀེལ་གྷི་རི་ང་དང་པོ་སླེབས་དུས་ག་དེ་འོར། ཨོ། South West གི་ས་ཆ་མིང་ད་ཤེས་མེད་ད་ར་ཡང་། ཁང་པ་གཅིག་བ་ལ་བེ་སི་མེན་ཊི་བ་ལ་དེ་འོར། རེད་མ་རེད། I'm so sorry. South East. Oh, sorry. South West or South East. ད་ང་ག་རེ་ང་འགྲོ་གི་ར་མ་ཡིན་ད་འོ་དེ་ཁང་པ་མང་པོ་བཀུག་དགོས་བསམ་ན་བཀུག་ཡས་མི་འདུག་གི་མོ་ངས་ཞིག་པུ་ར་ཧ་གོ་གི་རེད་བ། ངའི་ནང་མི་ནས་ཞིག་པུ་ར་ཧ་གོ་གི་རེད་ད་ལས་མི་འདུག་ཨ། Favorite color ག་རེ་ཡིན་ཅི་ག་རེ་ཡིན་འདི་ཚོ་ཨིམ་པོར་ཊེན་ཊི་མ་རེད་ལ། Friendship life change Favorite color friend ཆགས་ནས་ཡོད། ཁྱོད་རོགས་པ་དང་མཉམ་དུ་འཆམ་པོ་ཆགས་ནས་ཤི་ནི་ཁ་ཁ་ཤིང་སོ་ལ་སོ་དེ་དེ་རོགས་པ་རེད་ས། ག་རེ་ཆགས་སོང་། དཀའ་ངལ་ཆེ་དུས་ག་འདྲས་ཕན་ཐོགས་སོང་དེ་ཚོ་དངོས་གནས་རེད། Favorite color ག་རེ་ཡིན། Favorite fruit ག་རེ་ཡིན་དེ་བ། འདི་ང་གཉིས་ཀ་ཅིག་མེ་མོ་རེ་བལ་འདྲ་བོ་མི་རེད། དུས་ཚོད་ཏིས་དྲན་པ་དྲན་པ་དེ་དུས་ཚོད་རོ་འདོད་ར་ཁ་ཤས། འོ་དེ་མང་ཤོས་རོ་གཅིག་ག་རེ་ལབ་གོ། ང་གཉིས་མཚམས་མཚམས་deep conversation འདྲ་བྱེད་ར། རེད་མ་རེད། དཔེ་མང་པོ་ཡོད་ད་ཡང་ཨར་གུ་མེན་ཊི། ཨོ་མཚམས་མཚམས་ང་ཚོ་ཡང་deep conversation ཡོད་རྒྱུ་ཡོད། ད་སེམས་ནང་གི་སྐད་ཆ་ཤེས་ཀྱི་ར། དེ་དུས་པ་དེ་ཡང་དཔེ་སྐྱིད་པོ་རེད་ཡ། ཡང་ན་པུ་ར་བཤད་ན་ཡང་ཡག་མ་ར་ཡ། པབ་ལིག་འགྲོ་གི་ར། ཡང་པ་རའི་ཝེ་ཊི་ཏིས་ཉག་མེ་མོ་རེ་བལ་དེ་ག་རེ་ཡོད་ལབ་ན་ཊིག་ཊོག་ཞུ་སོ་ཡིན་ད། ཌན་སི་ཤིང་ཁྲ་ཡིན་ད། འོ་དེ་གི་སྐམ་པོ་ཟེར་གི་ར། ཌན་སི་ཤིང་དང་མ་ཤིང་ཤིང་ཌན་སི་ག་ཅི་ཨེ་ཤིང་སྟ་མོ་ཡོང་དེ་ཞེ་ཁྲ་ནི་ཞེ་མ་ང་ཌན་སི་ཤིང་མེད། ངའི་གཟུགས་པོ་ཡོད་སི་ཊིབ་ཡོད་རེད་ཡ། མོ་གཞས་འཁྲབ་སྟངས་ཤིག་རེད། གཞས་འཁྲབ་ག་དེ་ནང་ལ་ནི་གཞས་རོ། ད་དེང་སང་དེས་ང་ཉུང་འགྲོ་རེད་ཡ། གཞས་མ་སྙེ་མ་ལེ་ལོ་མིན་པའི་གཞས་འཁྲབ་རེད། མེག་ཨབ་བྱུག་ཌི་རེས་བྱས་ཡང་འཁྲབ་རེད། ཅང་ཡང་དང་པོ་ངས་མོ་རང་ལ་ང་འཁྲབ་དགོས་རེད་ཡ། ད་ཆུ་ལོག་འགྲོ་དགོས་རི་ཛན་ག་རེ། དེ་ཚོ་པན་པུར་ཟ་གི་བོན་ཌ་ཟ་གི་ལ་སྨྱོ་ཅུ་རུ་ཅུ་རུ་སའུཐ་མི་དེ་ཚོ་ཡག་པོ་བསྡད་བྱུང་མི་འདུག་ད་ང་ཚོ་ནོར་ཐི་སའིཌ་དེ་བ་ལ་ཡོད་ས་མ་རེད། ད་ཆུ་ལེ་པུ་རི་མུ་ལེ་པུ་རི་ཐལ་ལེ། འོ་དེ་རེད། ང་ཚོ་ནོར་ག་ཅི་ར། ང་ཚོ་སའུཐ་མ་ར་ཡིན་རྗེས་མོ་སའུཐ་ར། མཚམས་མཚམས་ཡ་འཛོམས་འཛོམས་འགྲོ་ཆ་འགྲོ་ད་དེ་ཞུ་ར་ལ་ཡ། Happy Friendship Day ཚང་མ་ལོ་ལ། Friendship Day དེ་last weekend ར། Friendship Day དེ་last weekend རེད། ཨ་ནི་ཁོང་ཚོ་བི་ཌི་ཡོ་བཟོ་ལ་ཡིན་ད་བི་ཌི་ཡོ་སྤྲད་ཡ་མི་འདུག་མི་དེ་ཚོ་དཔེ་བི་ཛི་ཡིན་ཟེར་ངའི་གྲོགས་པོ་གྲོགས་མོ་ཚང་མ། ཨ་ནི་maybe ད་this Sunday ལ་ནི་ངས་ཁྱེད་ཚོ་ལ་Friendship Day གི་མེ་སེཇ་strong ཧ་ལོ། United. I'm so sorry. དྲན་པ་བརྗེད། I'm so sorry. དགོངས་དག་ངའི་ནོར་འཁྲུལ་ཡིན། དགོངས་འགལ་མེད་པ་ཞུ། ཁབ་ཏུ་ཇུས་ཁ་དོ་ང་ནི་ཀོ་ར་རེད། ང་རང་གི་Friendship Day ཞིག་ཏུ་བི་ཌི་ཡོ་དེ་མར་ལྟ་ད་རེད་ཧ་གོ་ཆེ་ག་བི་ལོག་རེད། Anyhow ད་ག་འདྲ་མ་རེད་ཞེ་ན་last དུ་ག་རེ་conclusion ག་རེ་ལབ་ན། Nice to meet you. Nice to meet you too. ཐུག་ནས་དགའ་བསུ་བྱུང་། And thanks for being my, thanks for being my chewing gum. ཇར་ཇར། ཨ་ཕའི་ཁོ་ལ་འོ་གི་ད་ཡ་ག་ཡི་མ་ཇར་མེད་ན་རེད། སྡུག་པོ་འཕྲད་དུས་ཙམ་པ་ལ་དཀའ་ངལ་འཕྲད་དུས་ཙམ་པ་ལ་ནི་ཡིན་གཅིག་མིན་གཅིག་ད་སོ་སོ་ག་རོགས་པ་བྱས་རོགས་འདྲ་མི་འདྲ་ནི་དེ་ཞིག་ཡག་པོ་འདུག་ལབ་ཡ་ར། ད་ང་དཀའ་ངལ་ག་འཕྲད་ན་མོ་མཉམ་དུ་རྩེད་ཤོར་ན་རེད། རྩེད་ཀྱི་རླུང་བཏོན་ན་རེད། ག་དང་དཀའ་ངལ་ག་འཕྲད་མོ་ཡོད་ཡོད་པ་རེད། ད་གདོང་གནམ་གྱི་པུ་ར་མཐོང་ཚར་གང་ཡིན་ཕར་ཚུར་ངུ་རྒྱུ་མཉམ་དུ་ཡོད་རེད། ངུ་རྒྱུ་མཉམ་དུ་ཡོད་རེད། གད་མོ་ཤོར་དུས་མཉམ་དུ་ཡོད་རེད་ཨ། ཕར་འགྲོ་མོ་མཉམ་པོ། འཛིང་ཡི་འཛིང་ཚར་ཨ། དགའ་ཡི་དགའ་ཚར། སྡུག་སྡུག་ཚར། ད་འདི་ལགས་གར་ལས་ཡོད་ད། གཅིག་ག་ལ་ད་ང་ཚོ་གྲོགས་མོ་ནང་ལོགས་ལ་ཡང་ཕར་ཚུར་ད་མོ་རོ་ན་ང་ཚོ་གྲོགས་མོ་third person ལོགས་ལ་ཡང་གྲོགས་མོ་རོ་ཆ་ཚེ་ལ་རླུང་མ་ལངས་ལ་ཡར་ད་དེ་ལ་ག་ཅིག་ལ་ན་ཁ་ཤས་གྲོགས་མོ་ལ་ན་ཡང་མོ་ང་གྲོགས་མོ་ཡིན་ན་གཞན་པ་ཡང་གྲོགས་མོ་བྱེད་ཆོག་མེད་ཨ་འགྲོ་ཞིག་ཅིག་ཏོ་འོ་ནི་ལས་རྩ་བ་ཉིད་མ་བྱེད་རོགས་བྱེད་ལ་ཡིན་ང་ནི་ལའིབ་ལ་མཐོང་མྱོང་ཅིག་སཔ་པོར་ཊི་བྱེད་རོགས་བྱེད་རོགས་འདི་ཕར་ཚུར་ར། བྱེད་ད་འདོད་ཡག་རེད། མི་མཉམ་དུ་འཆམ་པོ་བྱེད་མཐུན་པོ་བྱེད་ལབ་པར་མ་རེད། སོ་སོ་ཅིག་གྲོགས་མོ་དེ་སོ་སོ་མཉམ་དུ་རང་24་hour སྦྱར་ནས་བསྡད་ལབ་ན་ད་ཧམ་པ་ཚ་དྲགས་ཡོད། ང་ད་བྱ་བྱེད་པ་རེད། ད་དང་པོ་ཐུག་ནས་ད་ལྟ་བསམ་པ་བར་ཅན་ཆགས་ཀྱི་རོགས་འདུག་ཁྱེད་ནོར་ཤི་སོ། རོགས་པ་ཕ་ཟེར། ཨ་ཇ་བ་ང་མོ་འདི་ད་ལོག་ར་ཡ། པར་སོ་ནེ་ལི་ཊི་འདྲ་བོ་ད་ཚང་མ་ཡོད་ར། ཨོ་ནེ། མེ་ཅོར་ཤ་དེ་མེ་ཅོར་ཤ་ལ་ན་ཞུར་དེ་ཡ། འདི་གི། འདི་ཁ་ཆེ་རེད་ཅན་ཆ། ང་མེ་ཅོར་ནི་ཆུང་ཆུང་ཆགས་རེད། ཟེར་བ་ཚ་ལ་འདི་ད་མ་རེད། མོ་ཁ་ཡོད་བཟང་པོ་ཆགས་རུང་ནེ་ལོ་ཉི་མ་ཙི་ན་ད། ཉི་མ་ད་ཡ་གདོང་སྐོར་ར་སི་རི་ཚ་ཏོག་ཏོག་ཡོད་རེད་ར་ཡ། ནི་མི་ལ་ཞེ་ར་ཞེ་ར་ད་གི་ཤིག་མ་རེད་ད་དེང་སང་ད་ཤིག་ར་པུ་ར་ལ། མ་རེད་ང་མི་ཚོ་ང་ཡ་གདོང་ད་ནི་ཇ་ཆི་ཤེས་གི་འདུག་ཨ་ལ་ང་ཡ་དེ་གདོང་སི་རི་ཡོད་ར། ཡིན་ནའི་མི་གི་ཧའི་ཧེ་ལོ་ལ་ཚ་ན་ར་ང་སྐད་ཆ་ཁ་ཚིག་འདི་ཡ་ཚོ།